ཨ་བོ། ད་ལྟ་ཁོ་ལའང་མེད་ཀྱི་ལེ་ལེ་བྱེད་དེ། དེ་རིང་སེ་ཊར་ཌེ། ད་རིང་། ལས་ཀ་མེད་ཙང་ནི་ནང་ལྷོད་ལྷོད་དེ་འདི་ལ་རྐུབ་བཙུགས་ཏེ་འདི་དེ་ལ་བཞག་དགོས་ན་བསོད་ནམས་སྐྱིད་འགྲོ། ཁོ་མ་རབས་ཤིག་འདུག་ལྟད་མོ་སྐད་ཆེན་པོ་ཆེན་པོ་བཏང་ར་བསྡད་འདུག་མ་རབས་ཨེ། རི་མོཊ་དེ་ཟིན་ཏེ། ད་རིང་ལྷོད་ལྷོད་བྱེད་བསྡད་དེ་ནང་ལ་ཧ་ནི། ཨ་བོ་ནི་ཁོ་ར་ལྟད་མོ་འགྲོ་ཤི་ཆ་དེ་ཤི། ག་ནས་ལྟ་ཡོད་དྲན་གྱི། ནེཊ་ཕི་ལིག་སི་རེད་ག་རེད། པ་རའིམ་རེད། པ་རའིམ་ནས་ལྟ་དེ་ཤི་ལྟད་མོ། Charlie's Angels ལ་དེ། ཨ་ལེ་ལྟད་མོ་ཆེན་པོ་དེ། ལྟད་མོ་ཡིན་གྱི་མོ་དེ། ཡ་ཡ་ཨ་བོ་ལྟད་མོ་ལྟ་དེ་ཤི། ང་གཉིས་ད་ལྟ་ཁ་ལག་ཟ་ཚར་སི་འགྲོ་གི་རེད་ར་བོ། ཨོ་ཡ་ད་བསོད་ནམས་ནང་ལོགས་དེ་ཤི་འགྲོ་ཡ་ཡིན། ལས་ཀ་ཁ་ཤས་ཤིག་འདུག་ར། ཨ་ནི་ཝ་ཤིང་མེ་ཤིན་བཏང་བཞག་ཡོད། ད་ལྟ་གོས་ལོག་བཀྲུ་ཡ། དེ་ཨ་བོ་ཨ་ཅི་ཝོག་སི་ཊེ་ཤན་རེད། ད་ལྟ་ཡིན་ཡོད་སྙིང་རྗེ། སི་ཊོར་རུམ་འགྲོ་བཅུག་རིང་ནས་ཁོ་ལ། ཨ་བོ་ཨ་ཅི་ཝོག་སི་ཊེ་ཤན་ཁ་ཤས་རྐུབ་ལས་ཁུངས་ཨ་ཅི་རྐུབ་བཀྱག་དེ་ཊེ་བལ་ཉོས་ཡིན་ལ་ས་འོང་དེ། ཊེ་བལ་ཉོས་རེད་ཡ། ཨ་བོ་ལེབ་ཊོབ་དེ་དོ། ཡ་མ། སྒོ་རྒྱབ་པའི་ཁྱོད་དེ་རེད། ཊེ་བལ་དེ་འགྲོ་ཡག་པོ་འདུག་ར་ཊེ་བལ། སྒོར་མོ་ག་ཚོད་རེད། 3500་རེད་ཅིག་ལ། ད་ཁོ་རྐུབ་བཀྱག་ཉོས་རེད་སྙིང་རྗེ། རྐུབ་བཀྱག་དེ་ད་ལྟ་ཨེ་འདྲ་བྱས་བཞག་རེད། རྐུབ་བཀྱག་ཉོས་རེད། མགྱོགས་པོ་ཉོས་རེད། ཨ་ནི། ད་དེ་ཁ་སང་ཊེ་བལ་ཉོས་ར་ཡིན། དེ་ཅ་ལག་ཚང་མ་ཚུར་དབོར་དགོས་ཀྱི། ད་འོན་ཏེ་ང་ད་རིང་ཅ་ལག་ཚང་མ་མང་པོ་ཅིག་གཏུབ་ས་རྒྱག་དགོས་འདུག་ཨ་ཡེ། ད་ང་ཚོ་ཁ་སང་ལབ་པ་ནང་བཞིན་རེད། ང་ཚོ་ནང་མགྱོགས་པོ་སྤོ་ཡ་ཡིན། ང་ཚོ་ནང་སྤོ་ཡ་རེད། ཨ་ནི། ནང་མ་སྤོས་སྔོན་ནས་ད་ད་ནང་ང་ཅ་ལག་མང་པོ་དབྱེ་བ་བྱས་གཙང་མ་བཟོས་ཚང་མ་བྱས་ཡིན་ར། ཨ་ནི་ཡང་གཙང་མ་བཟོས་ཚར་བའི་རྗེས་ལ་ཅིག་སྟོན་དགོས། ད་ནང་ང་དེ་ཅ་ལག་ཚང་མ་མར་བཏོན་ཚང་མ་བྱོས། ཨ་བོ་དེ་ལྟད་མོ་ལྟ་དེ་ཤི་ལ་ལོས་བྱེད་ར། ང་ད་ལྟ་ལས་ཀ་དམིགས་བསལ་འགྲོ་ག་མི་འདུག་ང་གཙང་མ་ཡག་པོ་ཅིག་བཟོས། ནང་སྤོ་ཡས་ཀྱི་གྲ་སྒྲིག་ཏིས་ཅིག་བྱས་ཡིན། ཅ་ལག་ཚང་མ་ད་ལྟ་ནས་གཙང་མ་བཟོས་བྱས་ཡིན། ག་ལེ་ག་ལེ་ག་ལེ་བྱས་ནས་ར། ཀ་བོཌ། འདི་ང་ཚོའི་གི་ནམ་རྒྱུན་ཨ་བོ་ང་གཉིས་ཉལ་ཁང་ཕར་ཡོད་ར། འདི་ཉལ་ཁང་འདི་འདིར། ཏིས་ཁོ་ཀེམ་ར་ཡར་ཅིག་བཏང་གོ། ཉལ་ཁང་དེ་སྟོང་པ་འགྲོ་ཡོད། ནམ་རྒྱུན་ནང་ལ་སྤུན་ཀྱག་དང་ཨ་ནི་རོགས་པ་ཚོ་སླེབས་དུས་ཙམ་པ་དེ་ཉལ་ས་བཟོས། ཁོ་ཚོ་བསྡད་ས་འགྲོ་བྱས། ཨ་ནི་གཞན་པ་ནམ་རྒྱུན་ཡིན་ན་ཉལ་ཁང་དེ་སྟོང་པ་རེད། ད་ལྟ་ལས་ཀ་ཆེ་ཤོས་པོ་ལོ་ཨ་བོ་དེ་ན་ལས་ཀ་བྱེད། ང་ཕར་ལས་ཀ་བྱེད་ར། ཨ་ནི་དེ་ལ་ཨ་བོ་ལུས་རྩལ་རྩེ། ང་མཚམས་མཚམས་རྩེ་ཡིན་ར། ལུས་རྩལ་རྩེ་ས་དང་ད་དེ་འགྲོ། ད་རུམ་དེ་སྟོང་པ་རེད། ག་རེ་བྱེད་ཉིན་དེ་ནང་དེ་དེ་ན་བྱ་ལས་རུམ་དེ་དེ་སྟོད་ཆེ། ད་ང་ཚོ་རུམ་ནང་ལོགས་ལ་ཀ་བོཌ་གཉིས་ཡོད་ད་ར། དེ་ད་དངོས་གནས་ཁོ་རང་ཁང་པ་རང་གི་ཀ་བོཌ་རེད་གྱུར། ད་ཀ་བོཌ་ཕ་ཡ་དེ་ད་ང་རང་གཉིས་གོས་ལོག་བླུག་གི་ཡོད་ཙང་དེ་བེད་སྤྱོད་འགྲོ་ཡོད་མ་རེད། ང་རང་གཉིས་འདི་ང་རང་ཀ་བོཌ་དེ་ཡིན་རྒྱུ་དེ་འོག་ལ་ལྷམ་གོག་ཚང་མ་འགྲོ་ཤུ་ལུག་བྱས། ད་ལྷམ་གོག་བེད་སྤྱོད་ཡོད་རྒྱུ་མེད་རྒྱུ་ཚང་མ་བླུག་བྱས། འདི་གང་ལ་ཅ་ལག་ཡོད་ལ་མེད་ལ། ཨ་ནི་སི་ཊོག་བླུག་ཡ་ད་དེ་ཚང་མ། ཨ་ནི་འདི་ནང་ཚང་མ་དེབ་དང་ཨ་ནི་ལྕགས་ཐག་དང་དེབ་དང་ཚང་མ་ཡོད། ད་ང་དེ་སྐོ་དབྱེ་བ་ཕྱེ་ར་ཡག་པོ་གཙང་མ་བཟོ་བ། ད་ལྟ་ཀ་བོཌ་མཐོང་སོང་། ཨོ་ཨིན་འགྲོ་རེད། ང་དེང་གི་ཁ་ཏི་གོན་དུ་མ་བྱས་ཤག་མཚམས་མཚམས་ཐ་ལ་དེ་ཁ་ཅེ་ཅ་ལག་ཚང་མ་དེ་མང་པོ་བཞག་བཞག་ར། ཐ་ལ་དང་དྲི་མ་དང་དེ་འདྲ་ཡོད་དུས་ཡང་། ད་ནི་ཆམ་པ་བརྒྱབ་ན་དཔེ་ས་འདུག་ཨ། ཆམ་ནད་དེ་སྡུག་ཅག་འདུག་ཨ། དེ་གི་དེ་ལྕགས་པོ་བྱས་བྱས་ཁ་ཏི་གོན་ཡིན། སྐར་མ་ཁ་ཤས་སྒུག་ཨ། ཞེ་ན་ཆུ་ཚོད་1་ལྷག་ཅིག་འགོར་ས་ར། ད་འདུག་ཟེར་ཏེ། ད་ལྟ་ང་ཀ་བོཌ་གཅིག་ཚར་ས་ར། གཅིག་ད་ལྟ་ཏིས་གཅིག་ཚར་ས། ད་འདུག་དེབ་མང་པོ་ཅིག་ཡོད་ཅིག་ཀ་བོཌ། ཡ་ད་དེ་ཡི་ཁ་ཅིག་གཙང་མ་བཟོས་ཚར་རྒྱུ་དེ་གི་བཏོན་སོ། ག་འདྲ་ཡོད་རྒྱུ་ནི་དེ། ཚང་མ་ཚང་ཡང་ཚར་ཚར། དེ་ང་ཚོ་ཅི་མེག་བུག་ག་ཅི་བོགས་ཅི་བྱེད་ར། དེ་ད་སྐུ་ལོ་ཀ་མེ་འགྲོ་ཅི་སི་ཀེ་ཆར་ག་ཅི་བོགས་དེ་ཉར་ཡིན། ཡང་ནང་ལོགས་ལ་དེ་ཅ་ལག་བོགས་ཁ་ཤས་བླུགས་ས་འགྲོ་ཉར་ཡིན་ར། དེ་ག་ཚོད་ག་ཅི་ར། དེ་ཡང་བླུགས་ས་སྙིང་རྗེ་མོ་ད་དེ་ཉར་ཡིན། ཨ་ནི་སི་ཀོ་ག་ཅི་ནང་ལོགས་ལ་ང་ཚོའི་གི་ཊི་ཤུ་པེ་པར་སི་ཊོག་ཡོད་རྒྱུ་དེ་ལྷག་རྒྱུ་ཞིག་འདུག་འདི་ཤ། MR སི་ཀེན། སི་ཀེན་འདི་བྱེད་ར། འོ་ལ་ལྷམ་གོག་འགྲོ་ད། ཞུ་ཞུ་ཡ་བྱེད་མི་འདུག་ཕིས་འགྲོ་ཡ་གོ་ལྷམ་གོག་འགྲོ་ཁྲོན་འདིར། འདི་ཨ་ས་ནམ་ག་ཅི་ཤིས་ད་ཚོ་འགྲོ་ད་ད་ཚེ། ཨོ་འགྲོ་རེད་ནི། འདི་ནང་ལ་ལ་ཅ་ལག་འདི་ཚང་མ་ལུས་འདི། ཉ་པོ་འདི་རེད་ད་ཨིན་ཇི་ནི་རིང་། སེལཕ་མེཌ་ཨིན་ཇི་ནི་རིང་རེད་པས། ང་ཚོ་གློག་བཟོ་ཡ་དང་ཆུ་བཟོ་ཡ་དང་དེ་ཚོ་ཁོ་རང་ཁོ་རང་ཡག་པོ་ཞུ་བཟོ། དེ་ལག་ཆ་ཚང་མ་འགྲོ་དེ་ན་ཡོད། ཨ་ནི་མཚམས་མཚམས་ཡང་ལྟར་ཁུ་ཡོད་འདུག་གོ་ཏོ་དེ། འདི་ཚང་མ་དེ་ན་ཡོད་ངོ་ནི། ད་འདི་ངས་སི་ཊོག་བླུགས་ས་འགྲོ་སུ་ཡིན་ར། ཨ་པོ་ང་རང་གི་ཡི་ཙི་གཟུགས་པོ་བཀྲུ་ཡི་ཙི་ཕེ་ཝ་རི་ཊི་དེ་རང་ཉོས་ཡོད། ཧར་མོ་ནི་ཡོད། ཡག་པོ་འདུག་དྲི་མ་ཞིམ་པོ་བྱས། ཨ་འདི་དེ་ང་ཚོ་ནང་ལ་ཡོད་ན་མེད་ན་ཐབ་ཚང་ནང་སི་པོན་ཇི། སྤྲོ་ཁོ་རང་ངོས་ནས་མང་མང་གྲས་ཉོ་གི་ཡོད། ན་འགྲོ་རེད་ད་ཚ། ཁ་པར་འདི་ད་དཔེ་གཙང་མ་ཆགས་ཤག་ལོས་བྱས་ནས་དེ། གང་འདི་སྟོང་པ་སྟོང་རྐྱང་ཅ་ལག་ཞེ་དྲག་མི་འདུག་འགྲོ་རེད་དེ་ད་རེད། དེང་གི་ཚོ་བ་དང་ངས་སྟོན་ས་དང་མི་འདུག་དེ། ངས་དེབ་ཚང་མ་བསྒྲིགས་ཤག་ད། དེབ་དེ་ཚོ་ཚང་མ་བསྒྲིགས་ར། ཨ་ནི་འོག་ལ་ཕྱུ་པ་དང་ཇོ་ལ་ཁ་ཤས་བྱས་ཏེ་དེའི་འོག་ལ་ད་ནང་ང་སྒྲིག་གི་ཁ་ཤས་བྱས་འོན་ཏེ་བསྒྲིགས། ཨ་ནི་དེབ་དེ་འདྲ་ད་ང་ཚོ་དེབ། ཝའོ། འདི་ངའི་སི་པེ་ཤལ་དེབ་ངའི་དེ་ཉི་མ་ང་འཛིན་འཇུག་འཛིན་གྲྭ་མ་རེད། ཀོ་ལེཇ་ཕར་སི་ཊི་ཡར་སྐབས་ངའི་ཨ་པོ་ལ་ཝེ་ལེན་ཊའིན་སི་ཌེ་ཉིན་པ་སྤྲད། ཕར་སི་ཊི་ཡར་རེད་སེ་ཀེན་ཌི་ཡར་རེད་གཅིག་ལ་རང་སེ་ཀེན་ཌི་ཡར་ལ་རེད་ནས་ཨ་པོ་ང་གཉིས་འཛིན་2011་ལ་ཐུག་ར་འོང་འདི་2011 here we glow ལ་ནས་ང་རང་ཨེག་སའི་ཊི་རེད། ང་སི་ཊོ་རི་དང་ཚང་མ་བྲིས་ཨ་པོ་ལ་ཡོད་བྲིས། ཝེ་ལེན་ཊའིན་སི་ཌེ་ཉིན་པ་སྤྲད་ཡོད། སེ་ཀེན་ཌི་ཡར་སྐབས། དེའི་དེབ་འདི་ཡང་དཔེ་རྩ་ཆེན་པོ་ད། ང་ཀོ་ལེཇ་མ་འགྲོ་སྔོན་ནས་འཛིན་12་སྐབས་དེབ་འདི་བཟོས་ཡོད་རེད་ཡ་དེ། དེབ་དེ་ཉི་མ་ཉི་མ་ཡང་ནམ་བར་བྲིས་ས་མེད་ཡ་ཁ་པར་འགྲོ་ཡོད་མ་ར། དེ་དུས་བསམ་པ་ནམ་བར་འགྲོ་བྲིས་ད་ང་ཚོ་སློབ་གྲྭ་ཌའི་རི་ནས་ངས་བཀོད་ཡོད་ད་ད་སྙིང་རྗེ་ད་སློབ་གྲྭ་ཐོན་ར་སེམས་པ་སྐྱོ་ནས། ཨ་ནི་དེ་སྐབས་ག་རེ་ཡོད་ལབ་པ་ངའི་སློབ་གྲྭ་སྐབས་ཨ་པོ། ངའི་སློབ་གྲྭ་སྐབས་སློབ་གྲྭ་ཡོད་དུས་བསམ་པ་མཚམས་ག་ཅིག་མེ་ག་ཛིན་དང་ཤོས་མཐོང་ད་ར་འོན་དེ་ནང་ལ་ངས་ད་ད། མཚམས་མེ་ག་ཛིན་མཐོང་ར་ད་ང་ཅེ་ནའི་འགྲོ་ཡིན་པ་གཏན་འཁེལ་ཚར་ར་ནི་ངས་དེ་མ་སྦྱར་ཡིན་པ་ང་ཧ་མ་གོ་དེ་རྙིང་པ་རེད་དོ་ཡིན། དེ་ན་ངའི་ཨ་པོ་མཐོང་ཡོད་ངས་འཇམ་དབྱངས་ལ་ནི་མཐོང་ད་ད་མིང་གོ་མྱོང་རྒྱུ་ངོ་ཤེས་རྒྱུ་འགྲོ་དེ་རེད་ཤི་ཡ་དེ་དེ་རྗེས་འཇམ་དབྱངས་ལ་དེ་དེ་ཡིན་རྒྱུ་རེད་འགྲོ་བསམས། ཉི་མ་ང་ཚོ་སློབ་གྲྭ་ཆུང་ཆུང་དེ་ཡིན་རྒྱུ་རེད་འགྲོ་བསམ་སེ་ངས་ལམ་སང་ཁ་པར་བཏང་ཐུབ་མ་སོང་ཡ། དེ་དུས་ཁ་པར་འགྲོ་དམིགས་བསལ་ཡོད་མ་རེད། ང་མེལ་བཏང་ཡིན་པ། ང་ཚོ་ཡ་ཧུ་མེལ་འགྲོ་ཡ། དེ་དུས་ཡ་ཧུ་མེལ་ཡ་ཡ་ཧུ་མེལ་བཏང་ནས་ཨ་བུ་ལམ་སང་ང་ལ་དེ་ལེས་ལེན་ལེས་ཁ་པར་ང་འདྲ་སྤྲད་བྱས་ད་འདུག་contact me, I'll help you ལེས། དེ་ནས་ཅག་པོ་གཉིས་འབྲེལ་བ་བྱུང་། འདི་འདྲ་རེད། འདི་ན་ང་ལ་ཌའི་རི་འདྲ་མང་པོ་བྲིས་འདུག་འདི་གཉིས་ང་ལ་སི་པེ་ཤལ་འདྲ་རེད། འོན་ཏེ་ང་ད་དུང་ཉར་དུས་སློབ་གྲྭ་སྐབས་ནས་ཅི་ད་འདུག་འདི་ལ་དེབ་མང་པོ་འགྲོ་བྱོས་ད་ཡང་ག་ས་ག་ལ། དེ་འདྲ་རེད་ཚར་སོང་། དེ་ལ་ཕའིལ་འདྲ་མང་པོ་ཡོད། ང་ལ་ནི་མེ་ཌི་ཀལ་རེ་ཀོཌ་ཁ་ཤས་དང་། ཨ་ནི་ཕའིལ་མང་པོ་འགྲོ་བྱོས་རེད། ཡང་ཁོ་ཕོ་ཊོ་ཀོ་པི་རྒྱག་རྒྱུ་ནི་ཚང་མ་ཅི་དེ་ཡོད། འདི་ཚང་མ་ང་ཚོ་ཅ་ལག་ཁ་ཤས་ཉོ་རྒྱུ་བ་ཅིག་ཡང་ཝ་རན་ཊི་ཡོད་རྒྱུ་དང་བོག་སི་གལ་ཆེན་པོ་འགྲོ་རེད་དོ། དེ་ཚོ་དེ་ནང་ལ་བཞག་ཡིན་ཚ། འདི་གང་ཚ་གཡུག་གི་རེད་དེ། འདི་གང་ཚ་གཡུག་གི་རེད། ཡ་སྟ། ཨ་ཡོ་ཨ་ནི། ད་ལྟ་རང་གཙང་མ་བཟོས་ཏེ་ཚར་ར་ནི། ཇིན་ཇར་ཧ་ནི་ལེ་མོན་ཊི་ཨ་པོ་ཡིས་བཟོས་སོང་འདི་བཏུང་སྟེ། འདི་ནང་ལ་ཕེ་ཝ་རི་ཊི་ཇིན་ཇར་ཧ་ནི་ལེ་མོན་རེད། ཨ་པོ་ཆུ་ལུ་དེ་ལ་སེན་མོ་གཏུབ་དེ་ཤི། ཁོ་ལྟད་མོ་ཞིག་ལྟ་དེ་ཤམ་སྐ་རི་ཡང་ང་ལྟད་མོ་འགྲོ་ཞིག་ལ་ག་མེད། ང་འགྲོ་རེ་ཤི་ད། ནང་གི་གཙང་མ་བཟོས་ཆ་ག་ཚ་ཚར་ད། བ་ཡི་དེ་གཙོ་བོ་འགྲོ་ཆུག་ཅ་ལག་ཡོད་ན་མེད་ན་ཚང་མ་སི་ཊོག་འགྲོ་ར་ད་སི་ཊོར་རུམ་འགྲོ་ར། ཨ་ནི་ཅ་ལག་ཚང་མ་དེབ་དེ་ལོག་བྱས་ཅ་ད། གཙང་མ་ཆ་ག་བཟོས་ཚར་དེ་ལྷོད་ལྷོད་འགྲོ་རེ་ཞིག་ནང་སྤོས་དུས་བསམ་པ། ཨ་ནི་ཅ་ལག་དགོས་ཡ་དེ་སྐབས་ཐོག་སྐབས་ཐོག་སྐབས་ཐོག་མ་ལོ་ནི་ཡང་སྤོས་དུས་བསམ་པ་དཔེ་ལེ་ལོ་ཆ་དེར། ཡ་ཡ་ཨ་ནི་ད་ཨ་པོ་ང་གཉིས་ཕྱི་འུ་རེ་ཞིག་ཕྱི་འུ་ཆ་ཆུ་ཚོད་2་པ་ཟིན་འགྲོ་དེ་ནི་འུ་བ་ཅིག་ད་ཁ་ལག་འགྲོ་ཟ་ཟ་བྱས་ཡིན། ཁ་ལག་དམིགས་བསལ་སུ་མོ་བ་བྱས་ར་ཁ་ལག་དང་པོ་བ་ཅིག་ཏིས་ལྷག་རྒྱུ་འགྲོ་ཞུ་ཧྲོ་འདི་ཅིག་ཟ་ཡིན། ཁ་ལག་མང་པོ་འགྲོ་ཞིག་ལྷག་དང་པོ་ཨ་པོ་ང་གཉིས་ཐེན་ཐུ་བཟོས་ཡིན་པ་ས་པ་སངས་ར་ཨ་པོ་ཡི་ཐེན་ཐུ་བཟོས་སོང་འདི། ཐེན་ཐུ་ལྷག་མ་ཅིག་གཏོང་གི་ར་བྲོ་བ་ཡོད་རེད། ཨ་ནི་ང་གཉིས་ཕྲའི་རའིས་ཅིག་ཡོད་རེད་ཡང་ལྷག་རྒྱུ་ཅིག་དེ་ཅིག་ཟ། ད་རིང་ཁ་ལག་ལྷག་མ་ཅིག་ཟ་ཤེས་ཉིན་གོ་ཁ་ལག་ཨ་པོ་ཐེན་ཐུ་བཏུང་དེ་ཤ། ལྷག་མ། དང་པོ་ཐེན་ཐུ་ལྷག་མ་ལ། ཐེན་ཐུ་བཟོས་ར། འོ་དེ་ཨ་པོ་ཐེན་ཐུ་ལྷག་མ་བཟོས་དེ་ཤ། ང་ཕྲའི་རའིས་ཟ་ཡིན། ཕྲའི་རའིས་ལྷག་རྒྱུ། ཞིམ་པོ་ཡོད་རེད་ཆེ། ང་གཉིས་ཁ་ལག་ཟ་ཡིན་ར་པོ། ཨ་བོ་ང་གཉིས་ཁ་ལག་ཟ་ཚར་སོང་། ཨ་ནི་ད་གད་སྙིགས་དེ་ག་ལེ་ག་ལེ་གཅིག་གཉིས་བྱས་ནས་ཡོད་ཡོད་ཉེ། གད་སྙིགས་ག་ཚོད་འདུག་པོ་གསུམ་བཞི་ལྔ་སྟོ། ལྔ་དུ་སྟོ། གད་སྙིགས་ཡོད་བོག་རེ་ལ་ཡོད་ར་བ་ད། དེ་འདྲའི་ལྔ་དྲུག་ཅིག་འདུག་ད་ཉི་མ་ལ་གཉིས་གཉིས་གཡུག་ཡ་ཡང་། ང་ཚོ་ནང་འོག་གད་སྙིགས་གཡུག་ས་དེ་ཆེན་པོ་ཡོད་མ་རེད་ཡོད་ཡང་། ཕང་གི་ར་ང་ཚོའི་ལམ་སང་འོང་དེ་ཉི་མ་གཅིག་ལ་གཉིས་གཉིས་གཉིས་གཡུག་ར་བ། ད་ལྟ་གཉིས་གཡུག་ག་འགྲོ་ཤག་གཉིས་ར། གཉིས་གཡུག་ཡ། ཚང་མ་ཅ་ལག་ཉོ་རྒྱུ་ག་ཅེ་ཅ་ལག་འདི་ཚོ་ལ་སྒམ་ཤོག་དང་དེ་འདྲ་ཡོད་མང་པོ་འདུག་དེ་ཉི་མ་ཉི་མ་གོ་བ་སྤྲོད་དུས་ཉོ་ཡི་ཡོད། ད་བེད་སྤྱོད་མི་འདུག་འདི་ཚང་མ་སྒམ་ཤོག་དང་དེ་འདྲས་ཅ་ལག་གད་དམིགས་བསལ་གད་སྙིགས་ཡོད་མ་འདུག་དེ་ཚང་མ་ཤོག་གུ་རེད། གད་སྙིགས་ཤོག་གུ་གད་སྙིགས་ཡང་གཡུག་དགོས་འདུག་ད། ད་དེ། ཤོ་པིང་རེད། དཀོན་མཆོག་གསུམ་མི་ལ་དེ་འདོད་པ་དོ། ཨ་ཕོ་ང་གཉིས་གཙང་མ་བཟོས། ཚང་མ་བྱས་ནས་ཚར་ར་པོ། ད་ཚར་ད་ལྷོད་ལྷོད་གནང་བསྡད་ཡོད་ད། ད་དགོང་དག་ཆགས་ཟེར་ར་ལྷོད་ལྷོད་ད་བྱས། དགོང་ན་ནག་ཁུང་ཚར། ནག་ཁུང་ལམ་སང་ཆགས་འདུག་དེང་སང་། ཨ་ནི་ད་རིང་དེ་འདྲའི་འགྲོ་རེད་ཤག་ད་རིང་དམིགས་བསལ་འགྲོ་ག་བྱས་མེད་ནི་ཡང་ད་དམིགས་བསལ་ག་བྱས་མེད་ན་ཡང་བརྙན་ཐུང་མ་བླུགས་ན་ཡང་སབ་སི་ཀ་རའི་བར་ཁ་ཤས་ཡང་བྱས། བརྙན་ཐུང་སྒུག་བསྡད་ཀྱི་ཡོད་འགྲོ་མང་པོ་ལ་ད་ནི་ཡོང་མི་འདུག་ཨ་ནི་འདི་གི་ད་ང་ར་ག་རེ་བྱེད་ཀྱི་ཡོད་བྱེད་པ་འགྲོ་ཅིག་འོན་ཏེ་སྐབས་ཐོག་སྐབས་ཐོག་སྟོན་བཞག་གི་ཡོད་ར། ང་ཚོས་བརྙན་ཐུང་ག་དུས་བཟོས་ན་ད་རིང་བཟོས་པ་ཡིན་ན་ད་རིང་རང་ཁ་ཐུག་བླུགས་བཞག་གི་ཡོད། ཡང་དེ་འདྲའི་དུས་ཚོད་འགྲོ་ཉར་ཏེ་དེ་འདྲའི་བླུགས་ཀྱི་འགྲོ་དེ་ཅེས་བྱེད་ཀྱི་མེད་ར། སོ་སོ་བྲོ་བ་མི་འདུག་ཕར་ཕྱོགས་ལྟ་ཉེས་བྲོ་བ་ཡོད་རྒྱུ་མ་རེད་ར། ཅིག་ཐོ་མི་དེ་མ་སལ་ནི་རེད། ད་ཁོ་དེ་མ་སལ་ཐོན་གོ་རེད། དེ་མི་ཚེ་དེང་སང་ང་གཉིས་དེ་ཅི་ཚང་མ་དྲི་ལ་ན་དེ་ཆགས་ད་ཆགས་དེ། ཨ་ནི། ཡག་པོ་ཤེས་ལ་མང་པོ་བཟོ་ཐུབ་འདུག་ཡིན་ནའི་ཡང་ག་ལེ་ག་ལེ་བྱས་ནས་བརྙན་ཐུང་ག་མང་མང་བཟོ་བ་ར། ཨ་ནི་ད་ལྟ་པ་རུ་ལ་ང་གཉིས་ང་རང་གཉིས་དེ་དེ་རེད་ཤག་ད་ཁང་པ་སྤོས་ར། ཨ་ནི་དེ་གི་ཡ་མ་བྱས་ཨ་ནི་གཞན་པ་མང་པོ་འགྲོ་ཅི་ལས་དེ་རེད་དེ་གི་ར་པོ། ཨ་ནི་ང་ཚོ་ཁང་པ་སྤོས་ད་དེ་ད་ཟླ་བ་གཅིག་ལྷག་ཞིག་ཡོད་ར་ལྷོད་ལྷོད། ད་ནི་ཟླ་བ་གཅིག་དང་ལྷག་ཞིག་རེད། འོན་ཏེ་ཨ་ནི་མཇུག་ནས་ཁང་པ་སྤོས་ལྷོད་ལྷོད་ཆགས་ཡི་ས་ཆགས་དེ་ཙམ་པ་ཡང་བརྙན་ཐུང་ཏོག་ཙམ་མང་ང་ལས་ཡིན་ནང་གསར་བ་དེ་ཁ་ནང་དེ་ཚང་མ་ལྟ་ཤོག་ཡེ་སི། ལགས་སོ། ཨ་ནི་ཚང་མ་ལོ་གལ་སྲིད་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་དེ་དྲན་པ་མ་བརྗེད་རོགས་གནང་། དྲན་པ་མ་བརྗེད་ལབ་ན་སབ་སི་ཀ་རའིབ་བྱེད་སྙིང་འདོད་ན་བྱེད་རོགས་གནང་། ཨ་ནི་གང་མང་མང་ཨ་ནི་ཁྱེད་རང་གི་ག་རེ་ཚོར་སོང་བི་ཌིའོ་འདི་ག་ནས་ཨ་ནི་ཀོ་མེན་ཊི་སྤྲད་རོགས་གནང་། ཨ་ནི་ཚང་མ་ལོ་ལྕགས་པོ་གནང་། ང་གཉིས་ཀྱི་མཇུག་མ་བརྙན་ཐུང་ལ་མཇལ་ཡོང་། ཨ་ཕོ། ཨ་ནི་སབ་སི་ཀ་རའིབ་མང་བྱེད་རོགས་བྱེད། གཏོང་དང་ཤེར་མང་བྱེད་རོགས་བྱེད། ཚང་མ་ལ་ཨ་ནི་ལྕགས་པོ་བྱེད། འཚམས་འདྲི་བཀྲ་ཤིས་བདེ་ལེགས། Bye bye. See you in the next video. འདི་ཡག་ཐལ་ལེ། Bye bye ཚང་མ་ལོ།